ཨོ། དྲ་གྲོགས་རྣམ་པ། ད་དེ་རིང་ཨ་ཆུ་འདི་བཤད་ལ་གོ། ད་དཔེ་འཇོག་རྒྱུ་ན་བརྙན་ཟིག་ཡོད་རྒྱུ་ན། ད་བརྙན་དེ་བརྙན་དེའི་ཕྱི་ཚོ་རྒྱབ་བརྙན་ཅན་པོ། ད་རྒྱབ་བརྙན་ཟེར་གོ་རྒྱུ་ར། ད་དེ་ཅན་པོ་ཨ་ཆུ་བཤད་ཚར་སོང་ཟིག། དེ་ནས་ད་ཆི་ཟིག་རེད་ཟེར་ན། ད་མྱི་ཟིག་ག་བཅར་འདྲི་ཡེ་བཏང་ན། བཅར་འདྲི་ཡེ་ཞོག་དུས་ཐ་ཚོ་ད་མྱི་དེའི་བཤད་གོ་ནོ་སྐད་ཆ་དེའི་ནང་དོན་དེ་ད་བརྙན་ན་བླངས་བཏང་ངས། དེའི་བརྙན་དེ་ད་སྐད་ཆ་དེ་བཤད་གོ་ནོ་ཕྱི་ཚོ། འོ། སྐད་ཆ་དེ་བཤད་གོ་ནོ་ཕྱི་ཚོ་དེ་སྟོན་རྒྱུ་དེའི་སྟོན་ཚུལ་དེ་ཆི་མོ་ཟིག་ཡིན་ན། ཨ་ཅེ་དེ་ཅིག་བཤད་ལ། ད་དཔེ་འཇོག་རྒྱུ་ན་འདི་ཨ་ཁུ་བླ་མ་སྐྱབས་ཀྱི་ཁུ་ཚང་གི་ཞི་མོ་གི་སྐྱེས་སྐར་གི་སྐོར་བཤད་གོ་ནི་རེད། དེ་ཡིན་དང་ན། ཁུ་ཚང་གི་ཞི་མོ་གི་སྐྱེས་སྐར་ཡིན་ཟེར་གོ་དུས་ཐ་ཚོ་འདི་ཁེ་ད་ཁུ་ཚང་གི་ཞི་མོ་གི་སྐྱེས་སྐར་གི་ཡང་ལ་དཀར་གོ་ནོ། དེ་ནས་ཡང་ལ་དཔར་གོ་ནོ་ཀ་ཤེ་ཀ་ཅིག་བསྟན། དེ་ནས་ད་ཆི་ཟེར་གོ་རྒྱུ་རེད། ཟ་མ་ཟ་གི་ཡོད་ཟེར་གོ་དུས་ཐ་ཚོ་ཟ་མ་བསྟན། དེ་ནས་གླིང་ཀ་ཧྲ་གི་ཟེར་གོ་དུས་གླིང་ཀ་བསྟན། འོ་ད་དེ་མོ་ཡིན་ལས་ད་ཞིག་ད་རང་གི་སྐད་ཆ་དེ་བཅར་འདྲི་ཡེ་མཁན་ཡེ་སོ་དེས་སྐད་ཆ་ཆི་ཟིག་བཤད་གོ་ནས་ན། སྐད་ཆ་དེའི་ནང་དོན་དེ་དེ་དང་མཚུངས་པའི་ད་བརྙན་དེ་ཕྱི་ཚོ་བསྟན་ནས་བལྟས་ན། ད་གང་གི་བཅར་འདྲི་དེ་ཡག་པ་ཡོང་ནི་རེད། མྱི་ཟིག་གི་སེམས་མ་ཨབ་གི་སྐད་ཆ་བཤད་གོ་ནོ་སྒྲ་གི་མི་ཚད་གཉིས་ཀ་ར་རིག་རྒྱུ་ཡོད་ནི་དེ་མོ་ཟིག་ཡིན་དང་དེ་ཐ་ཚོ་ད། མྱི་དེའི་སེམས་མ་ད་མྱི་ཟིག་གི་བཅར་འདྲི་བཞག་ནོ་དེ་ད། འོ་འདི་མོ་ཟིག་ཡིན་ཐ་བསམ་གྱི་ཟིག་ད་འོ་གི་གཟུགས་སྒྲ་གཉིས་ཀའི་སྒོ་ནས་ད་མྱི་དེའི་ཀླད་པའི་ནང་ད་ཤེས་གི་ས་བོ་ཟིག་ཧ་ར་བརྡ་སྟོན་ཐུབ་ནི་རེད། འོ་དེ་མོ་ཟིག་རེད་ཡ། ད་དེའི་སྟབས་ཀྱིས་ད་འདིའི་རྒྱབ་བརྙན་འདི་ཅན་མོ་འདི་ད་མྱི་ཟིག་གི་སྐད་ཆ་བཤད་གོ་དུས་ཐ་ཚོ་དེའི་རྒྱབ་བརྙན་འདི་ད་ཤེས་གི་ཏག་ཏག་ཁུ་གི་སྐད་ཆ་བཤད་གོ་ནོ་དེའི་ནང་དོན་དང་མཚུངས་པ། ནང་དོན་གཅིག་པ། འོ་དེ་འདྲའི་གི་བརྙན་དེ་བཞག་ན་ད། རྒྱབ་བརྙན་དེ་བཞག་ན་ད་ཁུ་གི་བཅར་འདྲི་དེ་ཤེས་གི་ཡག་པ་ཡོང་ནི་རེད། འོ་དེ་མོ་ཟིག་རེད་ཡ། འོ་དེ་ཡིན་ཐ། འོ་དེ་ཡིན་ཐ། དེའི་སྟབས་ཀྱིས་ད་ངས་དེ་རིང་ཁྱེད་ཆོ་འདི་དཔེར་བརྗོད་ཙམ་ཟིག་བཤད་ནི་ཡིན། ད་འདི་མོ་ཟིག་གི་ཨ་ཆེ་ཆོག་ནི་ཡིན་ལ། ད་འདི་མཉེན་ཆས་འདི་བཀོལ་སྤྱོད་བྱེད་སྟངས་དང་། དེ་ནས་ད་དེའི་ནང་གི་སྒྲ་དང་གཟུགས་དང་དེ་ཚོ་ཧར་ཚུར་ར་ཅིག་ཆི་ཟེར་གོ་རྒྱུ་རེད། གཅིག་གི་སྟེང་ང་གཅིག་འཇོག་རྒྱུ། སྒྲ་དང་བརྙན་ཁ་ཁ་འགར་རྒྱུ། འོ་དེ་ནས་བརྙན་དེ་ཇེ་ཐུང་ཇེ་རིང་ང་གཏོང་རྒྱུ། གཏུབ་ཚུལ་ད་དེར་ཀ་ཚང་མ་ཨ་ཆུ་བཤད་ལས་ཚར་སོང་ཟིག། མང་ཟིག་བཤད་ལས་ཚར་སོང་ཟིག། ད་དེ་ཚོ་མཚོན་ན་ད་ཨ་ཆུ་ལེའུ་དང་པོ་མ་དང་པོ་བ་ཟིག་བཏང་ན་ཆོག་གི། ད་འདི་བཀོལ་སྤྱོད་ཙམ་རེད་མ་གཏོགས། འདི་བརྙན་ཟིག་བླངས་པ་ཡིན་ན་འདི་ཆི་ཟིག་གི་མགྱོགས་པ་ལེན་དགོས་ནི་ན། ཆི་ཟིག་གི་ནང་དོན་དེ་མཚོན་པར་བྱེད་དགོས་ནི་ན། དེའི་སྐོར་དུ་བཤད་གོ་ནི་མ་རེད། ལྷག་པར་དུ་ཨ་ཆུ་བརྙན་ཟིག་བླངས་ན་དེ་ལྟ་གྲུབ་ར་བཤད་རྒྱུ་ཡོད་ནི་རེད་དྲ། ད་དེ་ར་ཨ་ཆུ་བཤད་གོ་ནི་མ་རེད། ད་དེའི་རིགས་དུ་ཨ་ཆུ་འདི་མོ་འདི་བཀོལ་ཤེས་ནི་ཟིག་གི། མཉེན་ཆས་ར་འདི་མོ་འདི་བཀོལ་ཤེས་ནི་ཤེས་པ་ཙམ་མ་ཟད་ཙི་གེ་ཟིག་ཚད་མཐོན་པོ་སླེབས་འདུག་ནི་ཅན་པོ་ཡིན་ན། ད་ཨ་ཆེ་དེའི་སྐོར་དུ་མང་བཤད་ན་ཆོག་གི། དེ་མི་འདྲ་ད་ད་ཐེངས་གི་རིམ་པས་ད་འདི་མོ་ཟིག་གི་ཆོག་ནི་བཤད་ཐོང་། དེ་ན་ད་ཚང་མ་ཅིག་རང་རང་གི་བརྙན་ཐུང་ཐུང་རེ་ལས། དེ་ནས་བཅར་འདྲི་ར་དེ་མོ་ཡེ་ལས། ད་དེའི་ནང་དོན་དང་མཚུངས་པའི་བརྙན་བླངས། དེ་ཁའི་སྒྲིག་སྦྱོར་ཡེ་ལས་དེ་མོ་ཡེ་ལས་ད་ཅིག་ད་རང་རང་གི་གང་ཅི་ཐུབ་གི་ཅིག་ད་འདི་མོ་བརྙན་ཐུང་ཐུང་འདི་མོ་ལེན་ཐུབ་རྒྱུ་རེ་བ་ཡོད།